དྲ་གྲོགས་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་བརྙན་དྲུག་པ་རེད། ད་འདི་ནང་ནས་མི་ལ་ངས་གཙོ་བོ་བསྟན་རྒྱུ་དེ་ཁ་ཚང་ཡིག་མགོ་དེ་བར་སྟོང་ལ་སྟོང་པ་སླེབས་ཡོང་ན། དེ་སྟོང་པ་མེད་པ་ག་འདྲ་བཟོ་བཟོ་གི་རེད་ཟེར། དྲི་བ་ཞིག་སླེབས་སོང་། དེ་ལ་ཅིག་བསྟན་རྒྱུ་དང་། དེ་ནས་ཡི་གེ་སྡེ་ཚན་ཆུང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 ་དེ་ཚོ་ཐམས་ཅད་མར་དཔེ་ཆ་བཟོ་དང་འཕྲོས་འཕྲོས་བྲིས་འགྲོ་སྟངས་དེ་ག་འདྲ་ཡིན་མིན། ད་ལྟ་ཉིན་གཅིག་བསྟན་ན་དེ་ནས་ཕལ་ཆེར་ད་འདི་དཔེ་ཆ་བཟོ་སྟངས་ཀྱི་སྐོར་དུ་ཧ་ལམ་ཤོག་ཤོག་ཅིག་བཟོ་ཐུབ་ས་དེ་བསམ་བསམ་འདྲ་ཞིག་ཡིན། ལགས་སོ། ད་དཔེར་ན་ཡི་གེ་དེ་འདི་འདྲ་ཞིག་རེད་དེ་ཡོད་དུས་དེ་ན་ལ་ཡིག་མགོ་གི་འཕྲོ་ལ་སུས་མི་ཐུབ་མི་ཐུབ་དེ་འདྲ་རེད་དོ། དེ་ཅི་བཟོ་དགོས་ལེ་རེད་ཟེར་ཁ་ཚང་སྔོན་མ་དྲི་བ་སླེབས་འོང་ཟེར། ད་འདི་ག་འདྲ་བཟོ་དགོས་ལེ་རེད་ཟེར། སུས་བསྐྱུར་དགོས་ལེ་རེད་ཟེར་དུས། དཔེར་ན་འདི་ཡིག་མགོ་གི་སྒམ་འདི་ལ་འདི་བཟོ་ནས་བདམས་ཡོང་དུས། དེ་ནས་ར་ན་ལ་ཨང་གི་ཞིག་འདུག་བ། འོ་ད་འདི་ཧ་ཤེས་དེ་ཡོད་ན་ཨང་གི་དེ་མར་ཕབ་རྒྱུ་རེད། བསྐྱར་ཆེ་དེ་ཡོད་ན་ཨང་གི་དེ་ཡར་མཐོ་རྒྱུ་རེད། འོ་ར་འདི་ཨང་གི་དེ་མར་ཕབ་འོང་དུས་འདི་ཚོ་ཕར་འགྲོ་གི་འདུག་འཁྲིས་ལ། ག་ཚད་ཚ་ཞིག་ཡག་གི་དེ་ནི་སོ་སོས་ལྟ་སི་ལྟ་སི་བཟོ་ཡིན། ད་ཁོ་རང་འདི་འདྲ་བཟོ་ཡིན། ཏག་ཏག་འདི་འཕྲོ་ལ་སླེབས་དུས་དེ་ན་ལ་དེ་ནི་བཞག་བཞག་ན་དེ་ནི་མུ་མཐུད་ནས་ད་ཚང་མ་དེ་ལྟ་དུ་ཚོ་འགྲོ་ལེ་རེད། རང་འདི་འདྲ་ཞིག་འགའ་བཟོས་ན་ཏག་ཏག་རེད་དེ་འདུག་བ། འོ་ད་འདི་ཡིག་མགོ་སྐོར་ལ་བཟོ་སྟངས་དེ་དེ་འདྲ་རེད། དེ་ནས་དེ་མ་ཡིན་པ་གི་ད་དཔེ་ཆ་འདི་འཕྲོ་ནས་མི་ལ་དེ་ནས་དཔེ་ཆ་གཞན་དག་ཅིག་ད་མར་མཐུད་འགྲོ་རྒྱུ་ཡིན་ན། འོ་ད་ལྟ་ལ་དེ་ནས་ཤོག་གུ་འདི་ཚོ་གྱིས་ནས་འོང་དུས་དེ་ནས་ཡི་གེ་ཡི་ཤོག་ཡིན། ཕྲེང་གཅིག་ཅན་དག་གི་འགོ་བཙུགས་ཅན་ཡིན་ན་འདི་ནས་གི་རེད། དེ་ནས་མཚམས་མཚམས་ལ་ཡི་གེ་ཅི་ཟེར་གི་འགོ་བཙུགས་ཀྱི་དུ། ཤོག་མེད་མི་གི་ཡི་གེ་འགོ་བཙུགས་འགྲོ་གི་ག་དེ་ཡིན་ན་དེ་ནས་འདི། གསུམ་པ། བཞི་བ་འདི་ནས་ག་ན་དེ་ཁོར་མི་ནི་མི་མི་མཐའ་ཡིན་དེ་འདྲ་ཟེར་གྲོ་འདྲ་ཤོག་ལེ་རེད། ད་དང་མ་ཤོག་ཡོད་མཁན་གྱི་དཔེར་ན་བསྣན་ན། དེ་ནས་ཤོག་གི་བཟོ། ཤོག་དེ་ཡར་བརྒྱུད་སོང་ན་དེ་ནས་འདི་ཚོ་མར་ཁང་ཆོག་རེད། མར་འོག་ལ་བཞག་བཞག་སྟངས་དེ་དེ་འདྲ་རེད། དེ་ནས་དེ་འཕྲོ་ལ་ད་ཁ་ཚང་སྔོན་མ་གདམ་སྟངས་ད་དེ་རེད། འདི་ཚོ་མ་མཐའ་ཡ། ཁོ་རང་དེ། ཤོག་གི་འཕྲོ་གི་དེ་ཆ་ག་གི་དེ་ཆ་ག་འདི་ཚོ་གདམ་ཆོག་རེད་ཨ། ད་འདི་འདྲ་ཟིག་གདམ་ཆོག་ལེ་རེད། ཨ་ནི་སྔ་སོ་ལ་རྫོགས་སོང་ཟེར་ན་ཨ་ན་རྒྱ་ལ་ཤོག་སྟོང་ཅིག་ཡག་གི་ལེ་ར། ད་ཡག་གི་དེ་འདི་འདྲ་ཟིག་ཡར་འགྲོ་ག་ན་འདྲ་ས། རེད་ཟ། དེ་འདི་ཤོག་སྟོང་ཡག་ཡག་ན་འདྲ་ས་ར། འོ་ད་ད་འདྲ་ཟིག་དེ་ནི་འདི་ནང་མི་ཡི་གེ་ལུགས་ཁ་ཚང་སྔོན་མ་ད་དེ་ཟིག་དཔེར་ན་འདི་འདྲ་འདི་ཡི་གེ་འདི་འདྲ་ཅིག་ཡང་ཡང་ཅག་ཡི་གེ་གཞན་དག་ཅིག་ཡིན་ན། དེ་ནི་ར་འདྲ་ཟ། དེ་འདི་ནང་ལུགས། འོ་ད་དེ་མཐའ་ཡི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། རེད་འདི་འདྲ་ཟ། འོ་ཁོ་རུ་ཁ་འདྲ་ཆོད་ལེ་རེད། འོ་འདི་འདྲ་ཟ་ད་མ་མཐའ་བར་ཆོད་རེད། ད་ཡང་འདི་སྣེ་ཤོག་ལྷེ་གཉིས་པ་ཡིན་ཐག་ག་ན། ཤོག་གུ་དེ་ཡར་མི་ཁ་ས་དེ་འདི་ནང་ནས་རེད་གོ། འདི་ལག་པ་ཡང་ཤོག་གུ་ནི་མི་ལ་ཐོག་འདྲ་ཡོད་ས་ཅིག་གི་ལེ། འོ་ད་ད་འདྲ་ཟ་འགྲོ་ཆོག་ལེ་རེད། དེ་ནས་བདེན་ཐུབ་དེ། འོ་ད་འདྲ་ཟ་མཐའ་ཆོག་ལེ་རེད། དེ་ནས་མཐའ་སྟངས་དེ་ལ་དཔེར་ན་འདི་མཐའ་བཞག་ཟེར་ད་དང་འདི་མཐའ་བཞག་ཟེར་ད་དང་། དེ་ནས་དཔེ་ཆ་གི་ཨང་གྲངས་འདི་ནས་མི་མཐའ་ཨང་ཟེར་ཚང་མ་སྡེ་ཚན་ཁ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 ་ཡོད་ལེ་རེད། སྡེ་ཚན་ཁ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 ་ཡོད་དེ་ཚན་ཁྲ་ཁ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 ་ཡོད་ལེ་རེད། འོ་དེ་ཚན་ཁྲ་དེ་མ་ནོར་བ་བཟོ་ནས་བདམས་གི་རེད་མ་གཏོགས་ཀྱི་ཡང་མཐའ་སྟངས་དེ་ཕར་སོང་ནོར་རོ་དེ་འདྲ་རེད་ཡོང་གི་རེད། འོ་ད་ཡི་གེ་སྡེ་ཚན་ཆུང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 ་དེ་འདི་འདྲ་བཟོ་ཡིན་ཐག་ཆོག་ས་ལེ་རེད། འོ་ལགས་སོ། སྐུ་ཚེ་རིང་གི་རྣམ་པ་ད་དེ་རིང་དུ་ཚང་གྱིན་གོ།